ལོ། འདི་དེ། གོལ་ཀི་པར་ག་ཅི། འདི་གོལ་ཀི་པར་ག་ཅི། འདི་ཚང་མ་འདི་ཌྲེ་སི། དེ་ཀུ་ཅི་ང་ལ་འདི་ཁྱོད་ཁ་བྱང་ནང་ལ་ཀུ་ཅི་ང་ད་རེས་ཀོ་རེ་བཏང་ཡ་ད་འདྲ། ང་ཉིན་གུང་ཆུ་ཚོད་3པ་ལ་ང་ནེ་པཱལ་ཐོན་འདུག་ག་ཡིན་ནོ་ལ་དེ། ཁྱེད་རང་སིམ་བརྗེ་རྒྱུ་ཚར་སོང་། དེ་ཆ་ཚང་སླེབས་ཡོད། དེ་ཁྱེད་རང་གོལ་ཀི་པར་ག་ཅི་དེ་དོ། ཧ་བན་དེ། ཊིམ་གཞན་དག་དེ་ག་ཅི་ཊིམ་བི་ག་ཅི་དེ་པའོ་ག་ཅི་མིན་ད་འགྲིག་གི་གཅིག་མ་ཚར་མིན་ད་ན་གཅིག་དེ་ད་ད་མགྱོགས་པོ་བཏང་ཡོང་གོ་མ། ངས་ད་ལྟ་ངས་འདི་བཏང་བཞག་ཡིན་ད། འདི་མ་བཏང་ན་མི་འདི་ཡང་འདི་དགའ་རུ་ར། ཁྱོད་ཚོ་ཌྲེ་སི་གཉིས་དེ་མཉམ་དུ་བཏང་བཞག་ཡིན། ང་ལ་ཀུ་ཅི་ཀུ་ཅི་ཁྱེད་རང་གི་ཨེ་ཌྲེ་སི་བཏང་ཡོད་ར་ཅིག་ཨེ་ཌྲེ་སི་ཅིག་བཏང་དང་མགྱོགས་པོ། ང་ད་ལྟ་ཀོ་རིར་བཏང་ཡིན་པ། ཀོ་རིར་བཏང་དེ་ནས་མ་པར་སལ་བཏང་ཡིན་མགྱོགས་པོ་མགྱོགས་པོ། ང་ད་ལྟ་ལྡི་ལི་ཡོད་ཨ། ད་རེས་ཅ་ལག་དེ་ཚུར་དབོར་ཡིན་པ། ཕ་ནི་ཚུར་སོ་རམ་ཚུར་བཏང་ཡིན་ལ་དེ་སླེབས་ཡོད། དེ་ནས་མ་པར་སལ་བཏང་ཡིན་ནི་ང་ལ་ཁ་བྱང་མགྱོགས་པོ་བཏང་དང་ང་ཉིན་གུང་ཆུ་ཚོད་དང་པོ་ལ་ང་གནམ་ཐང་ཐོན་འགྲོ་དགོས། ང་ནེ་པཱལ་འགྲོ་ཡིན་པ། འོ་དེ་བྱས་ནས་དེ་སི་ལོ་ཁུལ་གི། ཨོ་ཁེ་ཁེ་པེ་ཀིང་བྱེད་ས་ཡིན་ད། བཏང་ཚར་ཡིན་ཚོ་ལ། དེ་བེ་ལ་ཀོ་པི་ལ་ཕྱི་དེ། ཀོ་ལི་གལ་བེ་ལ་ཀོ་པི། སི་རོ་ལ་དེ་པེ་ཀིང་བྱེད་དེ་ད་བེ་ལ་ཀོ་པི་ལ་ཕྱི་དེ། བེ་ལ་ཀོ་པི་ལ་ཕྱི་པེ་ཀིང་བྱེད་དེ་ཡོད། ཨ་ནི་ཉི་མ་ལྔ་དྲུག་ཚར་གི་རེད། མ་ཀོ་ལི་གལ་ཕ་གི་རེད། བེ་ལ་ཀོ་པི་ཤིང་ཏོག་རེད། འདི་ཚང་ནང་ལ་གཙང་མ། ཨེར་པོར་ནང་ལ་ཌིའུ་ཊི་ཕི་རི་ག་ཅིག་ཡིན་ས་ཚང་མ་དེ་ཚང་མ། བྲན་ཚང་མ་འདུག་ཚང་མ་འདུག་བྲན་ཚང་མ་དེ། ཚང་མ་འདུག་ཚང་མ་འདུག་པར་ཕིའུམ་སེག་ཤན་ཨ་མ་ཡ་ཛོ་དེ་དྲི་མ་སོབ་སོབ་རེད། འདི་ང་ཚོ་སྐྱིད་འཛོམས། དུ་བ་ར་དང་སྐྱིད་འཛོམས་ང་ཚོ། རྒྱ་གར་ནས་ཐོན་ཡིན་ལས་ཅོ། རྒྱ་གར་ས་མཚམས་ནས་ཐོན་ཡིན། ཐོན་ད་གེ་དེ་ཨི་མི་གྷེ་ཤན་ནས་ཐོན་ན་མིན་ཏེ་རྒྱ་གར་ནས་ཐོན་ཚར་ད། ཚོང་ཡག་པོ་རེད། འདི་རེད་ནང་ལོགས་ལ། ཀརྨ་སྒར་ཟིག་ཏུ་དེ་ཌིའུ་ཊི་ཕི་རི་གེ་ཊི། ནང་ལ་འཁྱམ་ཡ་རེད། ཊའིམ་པཱས་ང་ཚོ་དུས་ཚོད་གནམ་གྲུ། ཆུ་ཚོད་4དེ་ཀརྨ་སྒར་ཟིག་ང་ཚོ་གནམ་གྲུ། ང་ཚོ་གནམ་གྲུ། བོར་ཌིང་ཊའིམ། ང་གཉིས་དེ། ཧེ་ལོ། ཝ་ལ་ཨོ། ཝ་ལ་ལ། ཆུ་ཚོད་དོ། གཉིས་དང་། གཉིས་མ་རེད། ཅི་ར། གཉིས་མ་རེད་ད། བཞི་དང་སྐར་མ། མཇལ་བ་ག་འདྲ་འདུག་སི་པེ་སི། མ་ལའོ། ཀོ། བྲན་གོང་ཆེ་རེ་ཤག་ཚང་མ་ནང་ལོགས་འདུག་རྐང་བཙུགས་བྱ་རྒྱུ་འགྲོ་མི་འདུག་སུ་ཉོས་རེད། ང་ཚོ་ཌིས་ཀའུན་ཊི་ལ་ཌིས་ཀའུན་ཊི་རྫུན་མ་ཡིན་ངེས་ད། ཨེ་ད་ཡིན་མ་རེད་ལ། ངས་གསང་སྤྱོད་དེ་ཕར་ཞིག་ཕར་ལ་ཅི་མ་འདྲ་དེ་ད། ཁྱེད་ཚོ་སྒུག་དེ་ཞིག་ད། ཨོ་ཅི། ཨེར་ལའིན་སི་འགོ་བཙུགས་སོང་། བོར་ཌིང་ལའིན་ཨབ་91། ཚང་མ་རེད། གྲྭ་པ་དང་ང་ཚོ་མང་པོ་འདུག་ད་གྲྭ་པ་ཁ་ཤས་ཤིག་འདུག་གཞན་ཚང་མ་ཕུང་ལ་ནེ་པཱལ་ལ་ཡིན་ཤག་ད་ངའི་བུ་མོ་མར་འགྲོ་སོང་། བུ་མོ་གི་པར་སི་ཕར་གཡུག་འདུག་སི་ཀུ་རི་ཊི་ལ། ད་ལྟ་ཕོན་སླེབས་ས་དཔེ་ཡག་པོ་བྱུང་སོང་། པུ་ལིས་ཀྱི་ཕོན་སླེབས་ནས་སི་ཀུ་རི་ཊི་གི་ཕོན་སླེབས་བྱས། པར་སི་ལེན་ག་ཤོག་ལབ་ས། ཏག་ཏག་ཡག་པོ་བྱུང་སོང་། གནམ་གྲུ་མ་འགྲོ་ཉེན། འདི་ག་ནས་གནམ་གྲུ་ཏིས་ལེཊ་བྱས་ས། ལེཊ་དེ་རླུང་རྟ་ཕར་ཞིག་ང་ཚོ་ད་རེས། ལེཊ་དེ་གི་རྒྱལ་བ་ས། བྱས་ན་གནམ་གྲུ་4དང་སྐར་མ་20ར། ཏག་ཏག་ལེཊ་བྱས་པ་དེ་ཡག་པོ་བྱས་སོང་། པར་སི་ལེན་ག་འགྲོ་ཡ་རག་སོང་། ཡ་ཡིན་ར། ཕར་ལེན་ར་ཞིག་སྒུག་དེ་དེ་སྒུག་དེ་ང་ར་ཡི་དེ། ཁོ་ཡི་བུ་མོ། པར་སི་ཡོད་འདི། པར་སི་ཕ་ག་ཡོད་འདི། སི་ཀུ་རི་ཊི། ཕོན་ལེན་པས་འོ་ཅེས་དང་པར་སི་རག་ས། པར་སི་ཁ་ཅི་དང་། པར་སི་མ་ཚ་ཤ་ས། ག་ལ་ང་ལ། ལ་ནང་ལུག་ལུ་ཅེ་ཀིང་བྱེད་ས། ཧོས་ཊེལ་ཨའི་ཌི་འདི་ཕན་ཐོགས་ཤག་ཨ་དྷར་ཀར་འདི་ཚོ་ནམ་བར་མེད། ཧོས་ཊེལ་ཨའི་ཌི་པར་ནམ་བར་ཡོད། Oh, good. མ་ན་ཕར་ད། དེ་དེ་སུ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 ། ཡབ། ད་ནི་བུ་འདི་འདི་ཁོ་མ་ཀྱང་འདི་ང་ཚོ་ལངས། པར་ས་ཡག་པོ་རེད། པར་ས་ཡག་པོ་རེད་ར། of Nepal Airlines English Breakfast. གནམ་ཐང་འགྲོ་དུས་གནམ་ཐང་རེད། གནམ་ཐང་ནས་འདུག་ཟེར་ན་ཨེན་ཊི་རི་བྱེད་ཡ་སོང་། ང་གཉིས་ཀྱི་དེ་རིང་མོ་མེན་ང་གཉིས་ར། ང་གཉིས་ཀྱི་ཊེ་ཇིག་མོ་མེན་མང་པོ་རེད། གཅིག་གི་ཞབས་འདྲེན་ཞུས། གཅིག་ཡང་གཅིག་གི་ནོར་འཁྲུལ་ཅིག་བྱས། གཉིས་ཆ་ནོར་འཁྲུལ་རེ་རེ་བྱས་ས་རེད་གནམ་ཐང་ལ། ཡིན་ནའི་བར་ཆད་སེལ་སོང་། Security plus entry. Alliance Royal. Royal Nepal. ཀ་ལར་ཡག་པོ་ད། གནམ་གྲུ་གང་གམ་རྙིང་པ་ཡིན་མ་ཧང་མེད་ད། འདི། འདི་ད། Last seat, last seat, last seat. ང་ཚོ་སྐྱིད་འཛོམས་ང་གཉིས། རྒྱབ་ལོགས་ཀྱི་རྫོགས་རེད་དེ། ང་གཉིས་རྐུབ་སྟེགས་སིཊ་རྐུབ་སྟེགས་ར་ཞིག་ཡིན་ནའི་འགྲིག་ཤག་ཨེ། ཡ། ལ། Cabin crew answer question. དེ་འགྲོ་དེ་གནམ་གྲུ་ཕེབས་འགོ་ཚུགས་སོང་། དེ་བོད་པ་ཆུ་བོ་གང་གི་རུ་ད། སྐྱིད་འཛོམས་ང་གཉིས་ལ་ཁ་ལག་སོང་། ཨེ་ཁོ་ལ་སྟེ་མོ་ནས་དམིགས་བསལ། ལོང་ནོ་ལོང་ར། ལོང་ནོ་མ་སྟེ་ཡོད་ད། ལོང་ནོ་མ་ད་ར་མ་སྟེ་ཨེ་ཁོང་དེ་སོང་། ད་ཞེ་ཉིན་ལྟད་མོ་ལྟ་ཡ་ད་ནི། ཨེར་ཕོན་ལོང་ཡ་པ་སྤྲད་སོང་། ང་གཉིས་ལ་ཁ་ལག་སོང་ཨེར་ཕོན་ལོང་རེད། མི་གཞན་དག་སུ་གང་མི་འདུག་ང་གཉིས་ར་སོང་། ལཱསི་ལ་དེ་ཁེ་བཟང་ར་དེ། གཞན་དག་རྐུ་མ་རྒྱག་ནི་ཁྱེར་དགོས་ར་དེ། ང་ཚོ་ལྟ་ཡ་མི་ཆོག་ང་ཚོ་ལྟ་ཡ་ད། འདི་ལྟ་ཡ་ད། ཡ་ཡ། ང་ཚོ་ཁ་ལག་སྤྲད་ཡ་རེད་ཤག་ཁ་ལག་ཟ་བ། ནས་རོ་ཡལ་ནེ་པཱལ་ནང་ཡག་པོ་ཅིག་ཁ་ལག་ཟ་ཡ་རེད་ད། ཁ་ལག་གོང་ལ་བོད་ཁ་ལག་ཡི་འདུག་ཚང་མ་འདུག་གཞན་དག་ཇེཊ་ཨེར་ཝེ་སི་ཚོ་གོང་ཆེན་པོ་ཅིག་འདུག་གནམ་གྲུ་འདི་ཡག་པོ་འདུག་རོ་ཡལ་ནེ་པཱལ་འདི་ག་རེ་ག་རེ་དེ། Good. One, kick. You can choice. You know, You have that. Okay, okay. Chicken rice. Chicken rice. Coke, Fanta, Sprite, juice. Cold drink. Coke, Fanta, Sprite, juice. Cold drink. Excuse me. Coke, Fanta, Sprite, juice. Welcome to Nepal. Nepal, welcome to Nepal. Nepal. Wow. 이제 딱 만났어. ཨ་ལེ་སོ། ད་ནང་ལ་འཛུལ་ཡ་རེད། ཨོ་ལ། ད་དེ་ལས་ཊེན་སིཊ། ང་ཚོ་སྟོན་འོང་ན་དེ་ལ། ཤར་རྒྱག་འགྲོ་ཡ་ན། པཱ་སི་པོར་ཀོན་ཊོལ། ཊེན་སིཊ་ད། ནེ་པཱལ་ཚར། ཚར་སོང་། अब नेपाल पहुँच गया। अब नेपाल पहुँच गया। དེ་མར་ཕབ་ནས་ཀེ་ཧྥེ་ཅིག་ཡོད་ལ། དེ། སླེབས་སོང་། སླེབས་སོང་། འབྱོར་སོང་། འབྱོར་སོང་། ནེ་པཱལ་ལ་གོམ་པ་དང་པོ། ནེ་པཱལ་ཐ་ར། ཐེངས་མ་དང་པོ། སླེབས་རྒྱུ་དེ་ཚ་བོ་སླེབས་སོང་། གནམ་གྲུ་ནང་སླེབས་ད། ཌའི་རེཀ། གནམ་གྲུ་ནང་སླེབས་ཌའི་རེཀ། འདི་སྐོར་ད་ང་ཚོ། ད་ག་ས་དེ། དེ་ལའིན་དུ་ཡང་། འདི་སྐད་ལའིན་ནས། ད་ང་ཚོ་བེ་གེཇ་དགོས་དེ་བེ་གེཇ་བེ་གེཇ་དེ། བེ་གེཇ་དགོས་དེ་ཡོད་ད་བེ་གེཇ། Baggage clearance line up ཚང་མ་བསྡད་ཤག་དེ། མི་ཚང་མ་line བསྡད་ཤག་ཚའི་ན། ཚའི་ན། ད་སྦྱང་ཡ་ར། ཁག་མ་ར། ཁོ་བས་སྦྱང་དགོས་མ་རེད། པཱ་ལགས་འདི་མ་རེད། འདི་མ་རེད། མ་ར་པཱ་ལགས་ཁ་བཏགས་ཡོད་ར། ཀརྨ་ད་ཡི་ལེ་ག་ལེ་སྟེ། ཀརྨ་བ་ཡི་ལེ་སུ། དེ་དེ། ཨ་ནི་དེ་ལེ་ག་ཀརྨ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 ་ལ་ཀརྨ་ལ་ལེ་ག་ལེ་སུ། ངས་ད་ར་ཞོ་ངས་ཊི་ཀེ་ཊི་བཏང་རོགས་བྱེད། ད་ལེ་སྟེ་ནེ་པཱལ། Welcome to Nepal. ད་སྐྱིད་འཛོམས། ཨེར་པོར་ཊི་སླེབས་སོང་། Right time, good location, perfect. Fair over there. Yeah, first night. First day, first night for the location in the Abu Dhabi. Wow. ཀརྨ་ཁྲི་ལས་ས་ས་མ་དེ། སྐྱིད་འཛོམས། ཙི་ཙི་ནང་ནང་འདི་ལ་ཡོད་རེད། ཉི་མ་དང་པོ། First day, first night. Dinner, first dinner. དང་ཤོས་དེ་ཁ་ལག་དང་ཤོས་ཟ་ཟི་དེ། ལོ་ཀེ་ཤན་འདི་ཡང་མང་པོ་ཞིག་སོ། ནེ་པཱལ་ཐུག་པ། ནེ་པཱལ་ཅི་ཀེན། ནེ་པཱལ་གྱི་ཨའི་ཊམ། ད་རིང་ནེ་པཱལ་ལིན་ནེ་པཱལ་གྱི་ཁ་ལག་དེ་ད་ཕར་སི་ཁ་ལག་ཌི་ནར། རྒྱ་གར་ལེན་པ། མཆོད་རྟེན། མཆོད་རྟེན་སྐོར་ར་ཆ་གཅིག་རྒྱག་ཡིན། ཨོ་ཡ། མཆོད་རྟེན་སྐོར་ར་གཅིག་རྒྱག་ཡིན། མཆོད་རྟེན། མཆོད་རྟེན་སྐོར་ར་ཅིག་ཆ་ཚང་ཞིག་རྒྱག་དེ་ཕ་གི་ལ་མ་རྗེ་བཙུན་མ་རེད་ལ་སི་ཏི་ན་ལ་ཕ་མ་གི། མ་རྗེ་བཙུན་མ་རྗེ་དུ་འདི་བྱས་ཡིན་པ། ད་དེ་ནི་འདུག་ཟིན་ད་ད་ཡར་འགྲོ་སང་ཉིན་ད་ཞོགས་ཀ་ཡོང་གི་ན་སྐོར་ར་རྒྱག་ཨོ་ཁེ། ད་སེམས་ཅན་ནང་གོ།